ཨ་ནི་བཅད་ཁྲ་ཅིག་ཐག་གཅོད་གནང་བ་རེད། དེ་བཅད་ཁྲ་དེ་སྐུ་ངོ་མཆོག་ནས་སྙན་སྒྲོན་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ཨ་ནི་ད་ལྟ་གོང་དུ་ཟུར་བཅར་ཡོད་པ་ནང་བཞིན། 2026ལོའི་སྲིད་སྐྱོང་གི་འོས་གཞིར་བཞེངས་མཁན་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ལགས་ཀྱི་ཐོག་ལ་དེ་ནས་ཐག་གཅོད་གནང་བ་གཞིར་བཟུང་། ཨ་ནི་ཁོ་རང་ལ་བཀོད་རྒྱ་དང་དེ་དང་འབྲེལ་བའི་གི་བཅད་ཁྲ་དེ་མར་སྙན་སྒྲོན་ཞུ་ཡས་ཀྱི་གནས་སྟངས་ཅིག་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ཁ་ཐུག་མར་སྒྲོག་སྦྱང་ཞུས་ཆོག་པ་བྱེད་ཞུ་ཡ་ཡིན། མཚུངས་མེད་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ལགས་སུ་ཆེད་ཞུ། ཕྱི་ལོ་2025ཟླ་བ་11པའི་ཚེས་29ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ། ཉིད་ནས་2026ལོའི་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་འདུག་པར། སྐབས་དེར། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཞིག་དང་འབྲེལ་བའི་ཐོག་ཉིད་ནས་གཏམ་བཤད་དང་། གསར་འགྱུར་བརྒྱུད་ལམ་ལ་ལན་འདེབས་གནང་བའི་ནང་། དབུས་འོས་བསྡུ་ལས་ཁང་ལ་གཞི་མེད་སྐྱོན་བརྗོད་མང་དག་ཅིག་བྱས་པ་ལ་ཞིབ་འཇུག་མཐིལ་ཕྱིན་ཞུས་པར། ཉིད་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13ནང་གསེས་དང་པོ་དང་གཉིས་པ། དོན་ཚན་21པའི་10པ་དང་11། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་63པའི་ནང་གསེས་11དང་12། དོན་ཚན་24པའི་ནང་གསེས་ལྔ་པ། དོན་ཚན་24པའི་ནང་གསེས་དགུ་པ་བཅས་དང་། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2025་10པའི་ཚེས་7ཉིན་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་རྩ་འཛིན་ལམ་སྟོན་གྱི་དོན་ཚན་དང་པོ་དང་གཉིས་པ་བཅས་འགལ་འཛོལ་ཚབས་ཆེན་བྱུང་བར་ངོས་འཛིན་གྱིས། དབུས་འོས་བསྡུའི་སྒྲིག་གཞི་དོན་ཚན་8པའི་གཉིས་པ་དང་། 10པའི་དང་པོ། 25པའི་དགུ་པ་བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་འདི་མཉམ་ཟུར་སེང་ཞུས་ཡོད་པར། བཅད་ཁྲའི་འབྲུ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད། འདི་ལྟའི་གནད་དོན་རིགས་མི་འབྱུང་བ་ཡིད་གཟབ་བྱ་དགོས་པ་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས། ཕྱི་ལོ་2025ཕྱི་ཟླ་12པའི་ཚེས་23ལ། འདི་བཀོད་རྒྱ་དེ་རེད། ད་བཅད་ཁྲ་འདི། བཅད་ཁྲ་འདི་དེ་རིང་པོ་འདྲ་བོ་ཆགས་ཀྱི་འདུག་སྟེ། འདི་སྡེ་ཚན་གསུམ་འདྲ་བོ་ཅིག་ལ་བགོས་བྱས་ནས། ཀ་པ་ལ་ཁོ་རང་གིས་ག་རེ་ག་རེ་གསུངས་ཡོད་པ་དེ་བྱས། ཨ་ནི་ཁ་པ་དེ་སྒྲིག་གཞི་དོན་ཚན་ཁག་ག་རེ་ག་རེ་སྒང་ལ་འགལ་ཡོད་མེད་དེ་བྱས། ཨ་ནི་ག་པ་དེ་ཨ་ནི་དེ་གས་སྒྲིག་འགལ་བྱུང་བ་ལ་བརྟེན་ནས་ཨ་ནི་མཐའ་མའི་ཉེས་ཆད་ཐག་གཅོད་ག་རེ་གནང་པ་དེ་འདུག་སེ་བྱས་ནས་ཡིན། བཅད་ཁྲ། ཕྱི་ལོ་2025ཟླ་བ་12པའི་ཚེས་23ཉིན་དབུས་འོས་བསྡུ་ལས་ཁང་གིས་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་དང་པོ་དང་གཉིས་པ། དོན་ཚན་21པའི་10པ་དང་11དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་ལྔ་པ་དང་དགུ་པ། དོན་ཚན་63པའི་ནང་གསེས་11དང་12དང་། འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་གྱི་དོན་ཚན་དང་པོ། གཉིས་པ། ལྔ་པ། 14བཅས་ལ་འགལ་འཛོལ་བྱུང་བར། འོས་བསྡུའི་སྒྲིག་གཞི་དོན་ཚན་8པའི་གཉིས་པ་དང་10པའི་དང་པོ། 25པའི་དགུ་པ་བཅས་ཀྱི་དགོངས་དོན་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པ་གཤམ་གསལ། ཀ་པ། ཕྱི་ལོ་2025ཟླ་བ་11པའི་ཚེས་29ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ་ཉིད་ནས་2026ལོའི་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་སྐབས། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཞིག་དང་འབྲེལ་བའི་ཐོག་ཉིད་ནས་གཏམ་བཤད་བྱས་པ་དང་། གསར་འགོད་པར་དྲིས་ལན་བཅས་ཀྱི་ནང་དོན། ད་འདི་ལ་ག་རེ་གསུངས་པ་འདི་གས་མ་ཀ་པའི་དང་པོ་ལུང་འདྲེན་ཞུ་ཡས་ཡིན། འོས་བསྡུའི་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེའི་སྐུ་པར་དང་རྒྱལ་དར་དེ་མ་ཆོག་པ་རེད་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་རྒྱལ་གླུ་ རྒྱལ་དར་འདི་གསུམ་མེད་པ་ཡིན་ན། དེ་ནི་ང་ལ་མ་འགྲིག་བསྡད་པ་ཅིག་རེད། གལ་སྲིད་འདི་གསུམ་མེད་པའི་ཐོག་ནས་སྲིད་སྐྱོང་ཞིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་དགོས་ཀྱི་རེད་པས་ཟེར་ན། འདི་ང་ལ་དགོས་ཀྱི་མི་འདུག་ཞུ་ཡ་གཅིག་ཡིན། བྱས་ནས་གསུངས་ཤག་གཉིས་པ། ཀ་པའི་གཉིས་པ། རྒྱལ་གླུ་དང་རྒྱལ་དར། རྒྱལ་བ་རིན་པོ་ཆེ་གསུམ་ང་ལ་བློས་ཐབས་མེད་བསྡད་པ་གཅིག་རེད། རེད་པ། ད་དེ་ནས་དེ་བེད་སྤྱོད་བྱས་ནས་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་བྱས་ཆོག་གི་མ་རེད། འདི་བེད་སྤྱོད་མ་བྱས་ན་སྲིད་སྐྱོང་བྱེད་དགོས་ཀྱི་རེད་ལབ་ན། ང་བྱེད་ཐུབ་ཡག་ནི་གནས་སྟངས་མེད། གཉིས་པ། དེ་འོས་བསྡུའི་སྒྲིག་གཞི་ཡིན་ན་དེར་བརྟེན། དེ་རྟེན་འབྲེལ་འཆུག་པ་ཞིག་རེད། རྒྱུ་མཚན་དེ་འདྲ་ལ་གཞི་བཞག་ནས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་ཀྱི་རྙོག་དྲ་སྟོམ་ནག་ལངས་དགོས་ཡག་ད་དམིགས་ཡུལ་དང་སེམས་ཤུགས་མེད་པ། དམིགས་ཡུལ་དང་སེམས་ཤུགས་མེད་དུས་སྒེར་གྱི་གོ་སྐབས་མ་གཏོགས་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དང་རྒྱལ་གླུ་ལ་ཤ་ཚ་མེད་ཡོང་དུས་ད་ག་རེ་བྱས་ནས་འགྲིག་གི་རེད། དེར་བརྟེན། དེ་རྟེན་འབྲེལ་འདི་འཆུག་པ་ཞིག་བརྩི་གི་ཡོད། ང་འདི་བྱས་ནས་སྲིད་སྐྱོང་ལངས་ཆོག་གི་མ་རེད། ཁྱེད་རང་ནོར་ཤག་ཟེར་ན། ཨོ་ཀེ། ངའི་ཁ་གཏད་གཅོག་ཐུབ་ཀྱི་འདུག་ན། ཨོ་ཀེ། ནོ་པྲོབ་ལེམ། དེ་རྟེན་འབྲེལ་འཆུག་བཞག་པ་ཞིག་བརྩི་གི་རེད་ད། དེ་དུས་སུས་ཀྱིས་སྒྲིག་གཞི་བཟོས་པ་རེད། དེ་ནོར་བ་གཅིག་བརྩི་གི་ཡོད་རེད། དངོས་གནས་རེད། རྒྱལ་ཁབ་དང་མི་རིགས་གང་ལ་བསམ་བློ། རྒྱལ་ཁབ་དང་མི་རིགས་གང་ལ་བསམ་བློ་ཁྱོན་ནས་མེད་མཁན་ཞིག་དང་། དེ་ག་ནང་བཞིན་ལྡོག་ཕྱོགས་ནས་བརྩིས་པ་ཡིན་ན། ང་ཚོ་རྟེན་འབྲེལ་ལོག་བཅུག་ཡག་གི་བསམ་བློ་བཏང་ནས་བཟོས་བཞག་པ་གཅིག་བརྩི་གི་རེད་ངས། ཞེས་བྱས་ད་ཞེ་དགུ་གོ་རྒྱབ་ཡིན། དེ་ནས་ཀ་པའི་གསུམ་པ་འདི། ཉིད་ནས་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་སྐབས་རྒྱབ་ལྗོངས་ཀྱི་འདྲ་པར་སྟེང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གང་བྱུང་བེད་ལོག་གིས་སྒྲིག་འགལ་བྱས་འདུག་བཞི་པ་དེ། ཀ་པའི་བཞི་པ། དེ་བཞིན་གཏམ་བཤད་ལ་ལས་རིམ་རྗེས་སུ་བོད་ཀྱི་རླུང་འཕྲིན་ནས་གནད་དོན་འདི་དང་འབྲེལ་བའི་ཁྲིམས་སྒྲིག་འགལ་ཟླ་ཆགས་མིན་དོགས་འདྲི་གནང་བར་ཉིད་ནས་ལུང་འདྲེན། ད་ལྟའི་ཆ་ལ་ངས་སྒྲིག་གཞི་ནོར་ཡོད་འགྲོ། ཁོ་ཁྱད་པར་གང་ཡང་བརྩི་གི་མེད་ཞེས་ལན་འདེབས་བཅས་སྒྲིག་འགལ་བྱུང་འདུག་ད་ཁོ་རང་གིས་གསུངས་བཞག་པ་དེ་དེ་ག་རེད། ད་ཁ་པ་དེ་འབྲེལ་ཆགས་སྒྲིག་གཞི་ག་རེ་ག་རེ་ག་རེ་འགལ་འདུག་དེ་སྒྲིག་གཞི་དེ་གའི་མ་འགོག་བཅོས་དེ་གའི་ག་རེ་ག་རེ་ཡིན་མིན་ཅིག་ལུང་དེ་གསལ་བསྒྲགས་ཞུས་བཞག་ཡོད་རེད། དང་པོ་དེ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་དང་པོ་ནང་གསལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་གསུང་ཡས་དེ་རེད། དེ་ནས་སྒྲིག་གཞི་དོན་ཚན་13པའི་གཉིས་པ་ནང་གསལ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་ཉམས་ལེན་གསུང་ཡས་དེ་རེད། དེ་ནས་བཅའ་ཁྲིམས་དོན་ཚན་21པའི་ནང་གསེས་10པ་ནང་གསལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ་ཞུ་ཡས་དེ་རེད། དེ་ནས་དོན་ཚན་21པའི་11ནང་གསལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ་ཞེས་གསལ་བ་འདི་གས་དང་འགལ་བཞག་གསུང་གི་རེད། དེ་ནས་ཁ་པའི་གཉིས་པ་འདི་འོས་བསྡུའི་སྒྲིག་གཞི་ དོན་ཚན་24པའི་ནང་གསེས་ལྔ་པ་ནང་གསལ་འོས་གཞི་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཟེར་དེ་རེད། དེ་ནས་དེ་སྒྲིག་གཞི་དོན་ཚན་24པའི་དགུ་པ་ནང་ལ་ག་རེ་ཡོད་རེད་ཟེར་ན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ལམ་སྟོན་བྱས་པ་བཞིན་ལག་བསྟར་བྱེད་དགོས་གསུང་ཡས་དེ་མ་བྱུང་བ་རེད། དེ་ནས་འབྲེལ་ཆགས་སྒྲིག་གཞི། ཁ་པའི་གསུམ་པ་དེ་ལ་འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་བ་རྣམས་ནས་གསལ་པོ་མཁྱེན་གསལ་དགོས་པ་ཞིག་ལ། འོས་བསྡུའི་སྒྲིག་གཞི་དོན་ཚན་63པའི་ནང་གསེས་11ནང་གསལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་སྒྲིག་ཁྲིམས་ལུགས་སམ་སྒྲིག་གཞི་ཅི་རིགས་དང་མི་འགལ་བ། དེ་ནས་སྒྲིག་གཞི་དོན་ཚན་63པའི་ནང་གསེས་12ནང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ་ཞེས་གསལ་ཡོད། དེ་ནས་ཁ་པའི་བཞི་པ་དེ། དེ་བཞིན་དབུས་འོས་བསྡུ་ལས་ཁང་ནས་2025ཟླ་བ་10པའི་ཚེས་7ཉིན་འོས་བསྡུའི་ལས་རིམ་གསལ་བསྒྲགས་གནང་སྐབས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་བ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་གཏན་འབེབས་གནང་བའི་ནང་དོན་ཚན་དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་ཀྱི་ས་བཀྲ་སོགས་གང་བྱུང་བེད་སྤྱོད་མི་ཆོག་དེ་ནས་དོན་ཚན་གཉིས་པ་འདིའི་ནང་ལ་ག་རེ་གསལ་ཡོད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་གཏན་འབེབས་བྱེད་སྒོ་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་དགོས་གལ། དེ་ནས་དོན་ཚན་ལྔ་པ་འདིའི་ནང་ལ། འོས་གཞི་སྐྱེ་བོ་སུ་ཐད་ནས་དབུས་སའི་འོས་བསྡུ་དང་འབྲེལ་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཡིག་ཆ་འགྲེམས་སྤེལ་རིགས་བྱེད་མི་ཆོག་ཅེས་གསལ་ཡོད་རེད། དེ་གའི་འགལ་བཞག་ད་དོན་ཚན་འགའ་པ་འདི་གསུམ་པ་འདི་འགའ་པ་འདི། འགལ་འཛོལ་གྱི་ཉེས་ཆད་འདི་ཐག་གཅོད་ག་རེ་ཞུས་ཡོད་རེད་ཟེར་ན། ཉིད་ནས་རྩ་འཛིན་ལམ་སྟོན་ལ་གོ་བ་ལོག་སྒྲུབ་ཀྱིས་འགྲེལ་བརྗོད་འདྲ་མིན་ཐོག་རང་འདོད་རློམ་པའམ་རང་སྣང་གང་དྲན་གྱིས་འོས་བསྡུའི་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བ་དང་། དབུས་འོས་བསྡུ་ལས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྒྱལ་དར་བོད་ཀྱི་ས་བཀྲ་བཅས་ལ་བརྩི་བཀུར་དང་ཆེ་མཐོང་གནང་གི་མེད་ལུགས་རྟོག་བཟོ་དང་ལོག་འགྲེལ་བགྱིས་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། མང་ཚོགས་མགོ་བོ་རྨོངས་གཞིར་གྱུར་པའི་ཐོག་ད་ལྟའི་གལ་གནད་ཆེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་དོན་ལ་འགོག་རྐྱེན་དང་དབུས་འོས་བསྡུ་ལས་ཁང་ལ་མཚན་ཤས་བཟོ་ཐབས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་གཏམ་བཤད་བྱས་པའི་འགལ་འཛོལ་ཚབས་ཆེན་བྱུང་བ་ཞིག་ལ་ངོས་འཛིན་ཞུས་པ་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་དོན་ཚན་14པ་ལྟར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25པ་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ནང་གསེས་25པའི་ནང་གསེས་དགུ་པའི་ནང་ལ། སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ། ཞེས་གསལ་བ་བཞིན་ཉིད་རང་ལ་ད་ཉིན་ནས་ལོ་5རིང་གཞུང་འབྲེལ་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། གལ་ཏེ་འགལ་འཛོལ་འདི་རིགས་མུ་མཐུད་བྱུང་ཚེ། སྒྲིག་གསལ་ལྟར་ཉེས་ཆད་ཡན་པོར་མ་སོང་བ་གཏང་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025ཕྱི་ཟླ་12པའི་ཚེས་23ལ་སྙན་སྒྲོན་ཞུས་ཟིན་པ་ཡིན།